Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ལྷག་པ་དང་པ་སངས་ཆར་ཅན་བོད་ལ་ཡིན་ན་དགོང་དྲོའི་ཆུ་ཚོད་10པ་དང་རྒྱ་གར་ལ་དགོང་དྲོའི་ཆུ་ཚོད་7དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུ་བའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཀྱི་ཚན་རིག་པ་རྣམས་ལ་དངོས་ཁམས་ཕྲ་མོའི་སྐོར་ལ་བགྲོ་གླེང་མཛད་བཞིན་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཀྱི་སྤྱི་འཐུས་དང་ལྷན་དུ་སྤེན་དུ་བོད་དོན་སྤེལ་གནང་བ་དང་། རྒྱ་ནག་གཞུང་ནི་དྲ་ལམ་གྱི་རང་དབང་དམ་དྲག་བྱེད་མཁན་ངན་ཤོས་ཡིན་པ་ཞིབ་འཇུག་སྙན་ཐོ་ཐོན་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཀྱི་ཚན་རིག་པ་དང་དངོས་ཁམས་ཕྲ་མོའི་སྐོར་ལ་བགྲོ་གླེང་མཛད་བཞིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་གོ་སྒྲིག་འོག་ཟླ་བ་འདིའི་ཚེས་1ནས་ཉིན་གྲངས་གསུམ་རིང་། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་རིགས་ཚན་རིག་པའི་ལྷན་དུ། ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་ཐོག་མ་དེ་གནང་བཞིན་ཡོད་པ་དང་། དེའི་ནང་ཐའེ་ཝན་ནས་སློབ་དཔོན་ཆེན་མོ་བདུན་དང་ཨ་རི་ནས་ཡིན་པའི་རྒྱ་རིགས་སློབ་དཔོན་ཆེན་མོ་གཉིས་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཚད་རྡུལ་དངོས་ཁམས་སམ། Quantum Effect དང་འབྲེལ་བའི་ཐད་ཉིན་གྲངས་གསུམ་གྱི་བགྲོ་གླེང་གནང་བཞིན་འདུག་རྒྱ་རིགས་ཚན་རིག་པ་ཁོ་ནའི་ལྷན་དུ་བགྲོ་གླེང་གནང་བ་ཐེངས་དང་པོ་ཡིན་སྟབས། དེར་དམིགས་བསལ་ཐུགས་དགྱེས་ཚོར་དང་དགའ་བསུ་གནང་སོང་ལ། མགོན་པོ་གང་ཉིད་ནས་འདི་ལྟ་བུའི་བགྲོ་གླེང་གནང་དགོས་པའི་རྒྱུ་མཚན་གཙོ་བོ་གཉིས་ལ་གཟིགས་ནས་གནང་གི་ཡོད་སྐོར་གསུངས་སྐབས། The very purpose of this kind of meeting, two purpose. དང་པོ་ནི་ཚན་རིག་པ་ཚོས་ནང་སེམས་ལ་དམིགས་ནས་ཉམས་ཞིབ་གནང་འགོ་ཚུགས་ཡོད་སྟབས། དེ་དག་གི་གྲུབ་དོན་དང་དོ་སྣང་གནང་ཕྱོགས་བཅས་པར་གཞིགས་ནས་ང་རང་ཚོའི་ཤེས་བྱ་གོང་འཕེལ་བྱ་རྒྱུར་དམིགས་པ་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་གཞན་ཡང་གཉིས་པ་དེ་ནི་དེང་སྐབས་འཛམ་གླིང་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་བཏང་ཐུབ་པ་བྱུང་ན། དེས་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མར་སྙོབ་ཐུབ་པའི་ནུས་པ་འདུག་ཅེས་གསུངས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཁ་ཤས་ཅིག་གི་སྔོན་ནས་ཨ་ནི་རྒྱ་མི་རིགས་ཀྱི་ཚན་རིག་པ་དང་ཨ་ནི་བཀའ་མོལ་གནང་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། རྒྱ་མི་རིགས་དང་འབྲེལ་བའི་ད་ཅིག་ཉི་ཧོང་རེད། ད་ནང་བཞིན་ཀོ་རི་ཡ་རེད། ཨ་ནི་ཝེ་ཏི་ནམ་ད་དེ་ཚོ་ཡིན་པ་ཡིན་ན་ནང་པའི་ཐེག་པ་ཆེན་པོའི་ནང་ཆོས་དར་བསྡད་ས་གི་ཨ་ནི་ཡུལ་ལུང་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྒྱབ་ལྗོངས་དེ་འདྲའི་ཅིག་གི་ཚན་རིག་པ་དང་མཉམ་དུ་བཀའ་མོལ་གནང་ཐུབ་པ་ཡིན་ན། ཨ་ནི་ཡང་མ་འདྲ་བ་ཅིག་ཡོང་གི་རེད་ཟེར་བྱས་བྱས་ད་ཐུགས་དགོངས་དེ་ཡོད་རེད། 我觉得非常的兴奋啊，我觉得这个意义也非常重大，因为 ང་རང་ཧ་ཅང་གི་སྤྲོ་བ་འཕེལ་བྱུང་ལ། དེ་ནི་ཧ་ཅང་གི་དོན་སྙིང་ལྡན་པའི་བྱ་བ་ཞིག་ཀྱང་རེད་བསམ་གྱི་འདུག་དེའི་སྔོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནུབ་ཕྱོགས་ཀྱི་ཚན་རིག་པ་ཚོ་དང་བགྲོ་གླེང་གནང་བའི་གནས་ཚུལ་མང་པོ་ཞིག་ཐོན་མྱོང་ཀྱང་། རྒྱ་རིགས་ཚན་རིག་པ་ཚོས་༸གོང་ས་མཆོག་དང་དེ་དག་གི་བགྲོ་གླེང་བྱེད་རྒྱུའི་གོ་སྐབས་ཡོད་པ་ཤེས་མ་བྱུང་། དེར་བརྟེན་དེ་རིང་རང་ཉིད་༸གོང་ས་མཆོག་དང་རྒྱ་རིགས་ཚན་རིག་པའི་བར་གྱི་བགྲོ་གླེང་ཐེངས་དང་པོ་འདིའི་ནང་ཞུགས་རྒྱུའི་གོ་སྐབས་བྱུང་བས་དེ་ནི་གཟི་བརྗིད་ཡིན་བསམ་གྱི་འདུག་གཞན་ཡང་དེ་རིང་གི་བགྲོ་གླེང་དེའི་དབུ་བཞུགས་སློབ་དཔོན་ཆེན་མོ་ལི་ཡོན་ཁྲའོ་མཆོག་གིས། I really appreciate this opportunity for myself. ཁོང་རྣམས་ད་ལན་འདིར་བཅར་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་བློ་རྒྱ་ཡངས་པོའི་ངང་ཚན་རིག་དང་རང་བྱུང་ཁོར་ཡུག་འགྲོ་བ་མིའི་རང་གཤིས། ཆོས་སོགས་ཀྱི་ཐད་༸གོང་ས་༸སྐྱབས་མགོན་ཆེན་པོའི་དྲུང་ནས་སློབ་གཉེར་བྱ་བར་བཅར་བ་ཡིན་ཞེས་ཀྱང་གསུངས་སོང་། དེ་རྗེས་རིམ་པས་རྒྱ་རིགས་ཚན་རིག་པ་ཁག་ཅིག་གིས་ཁོང་རྣམ་པའི་ཚད་རྡུལ་དངོས་ཁམས་དང་འབྲེལ་བའི་གསུང་བཤད་གནང་སོང་། ཨ་ནི། གཟུགས་ཅན་གྱི་ཆོས་ཀྱི་རྡུལ་ཕྲན་ཕྲ་མོའི་རིམ་པའི་སྒང་ལ་ཡང་རྣམ་གཞག་མང་པོ་ཅིག་སྔས་མ་གི་ཚན་རིག་གི་ལྟ་གྲུབ་རྙིང་པའི་ཐོག་ནས་འགྲེལ་བཤད་རྒྱག་མ་ཐུབ་ཡ་མང་པོ་ཅིག་ཀོན་ཊམ་གྱི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། ད་ད་རང་ཞོགས་ཀས་ཀྱི་བརྗོད་བྱ་ཤུགས་ཆེ་འདི་རེད་ཤག་ད་ཐ་མ་ཐ་མ་གསུང་བཤད་གནང་མཁན་དེ་གིས་ད་ཁོ་རང་གི་ཀོན་ཊམ་གྱི་རིག་པའི་ཐོག་ནས་བེད་སྤྱོད་བྱས་བྱས་ཨ་ནི་ལྷག་པར་དུ་འོད་ཀྱི་འགྲོ་སྟངས་ཀྱི་2030ཐམ་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་སྣུམ་དང་རྡོ་སོལ་དང་འདི་ཚོ་ལ་ལྟོས་མ་དགོས་པའི་ཨེ་ནར་ཇི་ཚང་མ་སྒྲུབ་ཐུབ་ཀྱི་རེད་ཟེར་བྱས་ཁོ་ཚོ་ཐབས་ཤེས་ཡོད་རེད་ཟེར་ཞུས་སོང་། ད་དེའི་སྐུ་མདུན་ཐུགས་ལ་བབ་པོ་ཞེ་དྲག་བྱུང་སོང་། གཞི་རྩའི་ད་ལན་གྱི་ཚན་རིག་བགྲོ་གླེང་དེར་ཐེ་ཝན་ནས་ཕེབས་པའི་རྒྱ་རིགས་ཉམས་ཞིབ་པ་དང་མཁས་པ་50ཙམ་ནས་མཉམ་ཞུགས་གནང་བཞིན་འདུག་ལ། ནང་པའི་དགོན་སྡེ་དང་ཤེས་ཡོན་གྱི་བསྟི་གནས་འདྲ་མིན་ནས་ཡིན་པའི་ཚོགས་བཅར་བ་200ཙམ་ཡོད་སྟབས། ཉིན་གྲངས་གསུམ་གྱི་བགྲོ་གླེང་དེའི་སྐབས་ཉིན་ལྟར་ཉིན་རྒྱབ་ཚན་རིག་པ་དང་ནང་པའི་དགེ་འདུན་པའི་དབར་བགྲོ་གླེང་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁག་ཅིག་ལ་བོད་དོན་སྤེལ་དོན་ལ་གཟའ་འཁོར་འདིར་ཕྱོགས་ཕེབས་སྤེན་ནས་དབུ་འཛུགས་གནང་བ་གཟིགས་རོགས་གནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་སྤེན་གྱི་གྲོང་ཁྱེར་མ་ཌྲིད་ཀྱི་ཚོང་དོན་མཉམ་འབྲེལ་ཅིག་གི་གདན་ཞུ་བཞིན་ཕེབས་འབྱོར་བྱུང་ཟིན་པ་མ་ཚད། 10 པའི་1གི་ཉིན་ཡུ་རོབ་ཀྱི་བོད་པའི་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་དང་ལྷན་དུ་སྤེན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་སྟེ་བོད་དོན་སྤེལ་གནང་འདུག། སྲིད་སྐྱོང་མཆོག་ནས་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་བོད་ཀྱི་ནང་དུ་བོད་མིའི་འགྲོ་བ་མིའི་ཐོབ་ཐང་གང་ཐད་ནས་རྡོག་རོལ་འོག་ཡོད་པའི་གནས་སྟངས་ཡ་ང་བའི་སྐོར་རིམ་པ་ཞིག་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་བོད་པའི་ཕྱོགས་ནས་གཉིས་ཕན་དབུ་མའི་ལམ་གྱི་ཐབས་ལམ་བསྟན་ཡོད་པ་སོགས་སྤེལ་གནང་འདུག་པ་དང་། སྤེན་གྱི་གྲོས་ཚོགས་འཐུས་མི་དེ་དག་གིས་བོད་དོན་ལ་རོགས་ཕན་ཇི་ལྟར་གནང་ཐབས་ཡོད་པའི་སྐོར་ལ་བཀའ་འདྲི་གནང་བ་བྱུང་འདུག། སྲིད་སྐྱོང་མཆོག་ནས་སྤེན་གྱི་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་སྐོར་གླེང་སློང་དགོས་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མེད་པ་ཞིག་དང་། བོད་སའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཡོད་པ་ཞིག་དང་། རྒྱ་ནག་གཞུང་གི་དྲག་གནོན་འོག་ལ་བོད་པར་འཕྲད་པའི་དཀའ་ངལ་རྣམས་སེལ་ཐུབ་པའི་གྲོས་ཆོད་རིགས་ཡོང་བ་ཞིག་དང་། གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེན་པོ་ཡོང་བ་གནང་རྒྱུ་སོགས་གསུངས་ཡོད་པ་རེད་འདུག། མ་ཌྲིད་ཀྱི་ཚོང་དོན་མཉམ་འབྲེལ་དང་དེ་བཞིན་གྲོང་ཁྱེར་སྤྱི་ཁྱབ་སོགས་ལ་མཇལ་འཕྲད་དང་། དེ་ནས་བོད་ཁང་ཆོས་འཁོར་གླིང་དུ་འདུ་ཚོགས་ཤིག་ལ་བོད་མི་རིགས་ཀྱི་རིག་གཞུང་གི་གལ་གནད་དང་རིན་ཐང་སྐོར་སྤེལ་གནང་འདུག། དེ་རིང་སུད་སི་གི་གྲོང་ཁྱེར་ཇི་ནི་ཝ་རུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་ཇི་ནི་ཝ་སྐུ་ཚབ་དོན་གཅོད་ཁང་གཉིས་ཀྱི་ཟུང་འབྲེལ་ལ་ཇི་ནི་ཝ་2018ཞེས་པའི་ལྷན་ཚོགས་ཤིག་ཉིན་བཞིའི་རིང་ཚུགས་རྒྱུར་དབུ་འཛུགས་གནང་འདུག། ལྷན་ཚོགས་དེ་ཚོགས་དོན་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྲུང་བརྩི་ཞུ་སྟངས་ཐད་བསྐྱར་ཞིབ་དུས་བཀག་ལྡན་པ་ཞིག་གི་ཐེངས་མ་གསུམ་པ་འགོ་བཙུགས་གྲབས་འདུག་པས། དེ་ཚུགས་ཚུགས་ཀྱི་ཉིན་བཞིའི་སྔོན་ནས། བོད་པའི་ཕྱོགས་ནས་ལས་འགུལ་དེ་ལྟར་སྤེལ་ཏེ། 11གི་6གི་ཉིན་མོར་རྒྱལ་ཚོགས་ཀྱིས་རྒྱ་ནག་ལ་བསྐྱར་ཞིབ་གནང་དུས་དྲང་པོ་ཡོང་དོན་ལ་གནང་གི་ཡོད་པ་རེད་འདུག། སྲིད་སྐྱོང་མཆོག་གིས་ལྷན་ཚོགས་དེར་ཕེབས་འཆར་འདུག། རྒྱ་ནག་གཞུང་ནི་དྲ་ལམ་གྱི་རང་དབང་རྡོག་རོལ་བཏང་མཁན་ངན་ཤོས་དེར་ལོ་བཞི་པ་བསྟུད་མར་ཞིབ་འཇུག་བྱུང་བའི་སྙན་ཐོ་ཞིག་གཟའ་འཁོར་འདིར་ཐོན་ཡོད་པ་རེད། དེའི་སྐོར་ཞིག་གསན་རོགས་གནང་། དེང་སང་དྲ་ལམ་ནི་དྲིལ་བསྒྲགས་རྒྱ་ཆེ་བྱེད་ས་ཞིག་ལ་འགྱུར་བ་གང་ཞིག་ལ་མི་མང་ཁག་ཅིག་གིས་སོ་སོའི་བསམ་འཆར་འདོན་ས་དང་། གཞན་དང་སྦྱང་ཤེས་བྱེད་ས། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རིང་ལུགས་ཀྱི་ལས་འགུལ་སྤེལ་ས། དེ་ལྟར་གྱི་འབྲེལ་ལམ་གྱི་སྟོབས་ཤུགས་སྤེལ་ས་སོགས་ལ་གྱུར་ཡོད་པ་དེ་ལ། དབང་གཙོ་སྨྲ་བའི་སྲིད་གཞུང་དང་སྒེར་ཁག་ཅིག་གིས་གཏིང་ནས་སྐྲག་སྣང་བྱས་ཏེ། དྲ་ལམ་ཐོག་མི་མང་ལ་རང་དབང་ཐོབ་པ་དེ། དབང་གཙོ་སྨྲ་བ་དང་སྒེར་པ་དེ་དག་གིས་བྱ་ར་དང་སྟངས་འཛིན་བཀག་པ་སོགས་མངོན་གསལ་ཡོད་པ་དང་མེད་པ་གཉིས་ཀ་གི་གནས་བབ་ནི་འདས་པའི་ལོ་བདུན་པོའི་རིང་དེར་ངན་ལ་སོང་ཡོད་པ་ཞིག་ཞིབ་འཇུག་བྱུང་འདུག། ཞིབ་འཇུག་གནང་མཁན་ནི་Freedom House་རེད། བོད་སྐད་དུ་ཐད་སྒྱུར་ཞུ་དུས་རང་དབང་ཁང་པ་གོ་བ་དེ་ནི་འཛམ་གླིང་གི་ཁྱོན་དུ་རང་དབང་དང་མང་གཙོ་སྤེལ་དོན་ལ་ཨ་རིའི་གཞུང་གིས་འགྲོ་སོང་གནང་ནས་41གི་ལོར་བཙུགས་པའི་ལས་འགུལ་ཁང་ཅིག་ཡིན་པ་དང་། དེས་ལོ་ལྟར་ཉམས་ཞིབ་གནང་གི་ཡོད་པ་བཞིན། འདས་པའི་2017གི་ལོའི་རིང་ལ་རྒྱལ་ཁབ་65འི་ནང་ལ་དྲ་ལམ་ནས་མི་མང་ལ་ཐོབ་པའི་རང་དབང་དེ་ལ་ག་རེ་བྱུང་བ་ཉམས་ཞིབ་གནང་སྟེ། ཁ་ཉིན་སྙན་ཐོ་སྤེལ་བའི་ནང་ལ་བཀོད་གསལ་ལ། དྲ་ལམ་ཐོག་མི་མང་གིས་ལོངས་སྤྱོད་བྱས་པའི་རང་དབང་དེ་སྲིད་གཞུང་མང་པོའི་དབང་འཛིན་པ་དང་དེ་བཞིན་སྒེར་པ་དེ་འདྲས་དམ་དྲག་མངོན་གསལ་ཅན་དང་མངོན་གསལ་མེད་པ་གཉིས་ཀའི་ངང་བྱས་ཤིང་། བྱེད་སྟངས་གཅིག་ནི་གནས་ལུགས་སྤེལ་བ་མང་པོ་ཞིག་ལ་གསར་འགྱུར་རྫུན་མ་རེད་ཅེས་མིང་བཏགས་ནས་དྲང་པོ་བྱེད་མཁན་རྣམས་ལ་ཆ་འཇོག་མེད་པ་བཟོ་སྲོལ་ཞིག་མ་ཚད། དོ་དམ་འཛིན་བཟུང་བྱས་ཏེ་དམ་དྲག་བྱུང་གི་ཡོད་པ་དང་ཆབས་ཅིག་ལ། མི་མང་གིས་སྒེར་པའི་གནས་ཚུལ་མང་པོ་དྲ་ལམ་ནས་བསྒྲུགས་ཏེ་བེད་སྤྱོད་བཏང་སྲོལ་ཞིག་བྱུང་བ་དང་། ད་དུང་དབང་འཛིན་པ་དང་སྒེར་པ་དེ་རང་ཚོས་སོ་སོའི་དྲིལ་བསྒྲགས་རྒྱ་ཆེ་དངོས་ཤུགས་བརྒྱུད་གསུམ་ནས་ཁྱབ་གདལ་རྒྱ་ཆེ་བྱུང་གི་ཡོད་པ་ཞིག་བཀོད་འདུག། རྒྱལ་ཁབ་65དེ་དག་ལ་ཉམས་ཞིབ་གནང་དུས། རྒྱ་ནག་གཞུང་ནི་དྲ་ལམ་གྱི་རང་དབང་རྡོག་རོལ་གཏོང་མཁན་ངན་ཤོས་དེ་ལ་མངོན་གསལ་བྱུང་འདུག། འདི་ལྟར་འདས་པའི་ལོ་གསུམ་པོར་མངོན་གསལ་བྱུང་བ་དང་། ཨའི་སི་ལན་དང་ཨེ་སི་ཏོ་ནི་ཡའི་གི་གཞུང་གཉིས་ནི་མི་མང་གི་དྲ་ལམ་གྱི་རང་དབང་ལོངས་སྤྱོད་རང་གནས་བཞག་མཁན་གྱི་སྲིད་གཞུང་ལེགས་ཤོས་གཉིས་ལ་མངོན་འདུག། ཏུར་ཀི་རུ་2016གི་ལོར་གཞུང་མགོ་རྟིང་སློག་རྒྱུའི་གྱེན་ལོག་ལམ་ལྷོང་མ་བྱུང་བ་དེའི་རྗེས་སུ། རྒྱལ་ཁབ་དེ་རུ་དྲ་ལམ་གྱི་རང་དབང་ནི་ཇེ་ཞན་ཇེ་སྡུག་སོང་བ་དང་། སྔ་ལོ་གཅིག་པུ་རིང་ལ་རྒྱལ་ཁབ་18ཙམ་གྱི་ནང་དུ་ཆབ་སྲིད་ཀྱི་འོས་བསྡུའི་སྐབས་ལ་མི་མང་བསླུ་བྲིད་བྱས་པའི་དྲིལ་བསྒྲགས་དང་གཡོ་ཁྲམ་གྱི་ངན་ཇུས་རྒྱ་ཆེ་དྲ་ལམ་དུ་བྱུང་བ་ཞིབ་འཇུག་བྱུང་འདུག། རྒྱ་ནག་གཞུང་གིས་དྲ་ལམ་དེ་སྲིད་གཞུང་གི་དབང་སྒྱུར་ལྡན་པ་བཟོས་པའི་དབང་སྒྱུར་རིང་ལུགས་དེ་འཛམ་གླིང་གི་རྒྱལ་ཁབ་གཞན་དུ་ཁྱབ་གདལ་བཏང་པ་ཞིག་བཟོས་པ་རང་དབང་ཁང་པའི་སྙན་ཐོའི་ནང་དུ་ཐེར་འདོན་བྱུང་བ་དེ་ལ། ཁ་ས་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལུ་ཁང་བརྒྱུད་དེ་ཁ་རྡུང་དང་སྐྱོན་བརྗོད་བྱས་པར། 你所提到的这个机构，它的有关指责呢？ སྙན་ཐོའི་ནང་གི་ཉེས་འཛུགས་དེ་ཚོ་ནི་ཁུངས་མེད་ལུང་མེད་དང་བཙན་ཉམས་མེད་པ། འགན་འཁུར་མེད་པ་ཡིན་པ་མ་ཚད། ཇུས་ངན་ཡིན་པ་བསམ་གྱིས་ཞེས་བརྗོད་བཞག། ཨ་མི་རི་ཀའི་མགྲོན་ཁང་ཆེན་མོ་མེ་རི་ཡཊ་ཀྱིས་ན་ནིང་དྲ་ལམ་ཐོག་ལ་མགྲོན་པོར་བསམ་ཤོག་བསྡུ་ལེན་ཅིག་གི་ནང་ལ་བོད་དང་ཐེ་ཝན། ཧོང་ཀོང་། མ་ཀའོ་བཅས་རྒྱལ་ཁབ་ཀྱི་ངོ་བོར་བཀོད་པ་ཙམ་ལ། རྒྱ་མིའི་མི་མང་གི་སེམས་ལ་ཕོག་ཐུག་བཏང་པའི་ཁྲིམས་འགལ་བྱུང་སོང་ཞེས་རྒྱ་ནག་གིས་བཀའ་བཅད་བཏང་དུས། མེ་རི་ཡཊ་ཀྱིས་དགོངས་དག་ལབ་ནས་བོད་དང་ཐེ་ཝན་སོགས་དང་འབྲེལ་མེད་བཟོས་དགོས་པ་ཞིག་རྒྱ་མིས་བཟོས་པ་མ་ཚད། Mercedes Benz གྱི་དྲ་ཤོག་ཅིག་གི་ཐོག་༸གོང་ས་ཏཱ་ལའི་བླ་མ་མཆོག་གིས་གདམས་ངག་གནས་སྟངས་ཚོ་ལ་ཕྱོགས་ཀུན་ནས་ལྟོས་དང་། ཁྱེད་རང་གི་བློ་ཁ་ཡག་ང་ཡོང་གི་རེད་གསུངས་པ་ཞིག་བཀོད་དུས། རྒྱ་མིས་བཟོ་ཚོང་ཁང་ཆེན་པོ་དེས་དགོངས་དག་ལབ་དགོས་པ་བཟོས་ནས་གོང་ས་མཆོག་དང་ཐག་རིང་ཙམ་བསྡད་དགོས་པ་བཟོས་པ་ནི་ན་ནིང་རྒྱ་ནག་གིས་དྲ་ལམ་ལ་སྟངས་འཛིན་བྱས་པའི་དཔེ་མཚོན་ལ་Freedom House་གིས་བཀོད་གནང་བཞག། དེ་ནས་རིང་མིན་གཟའ་མིག་དམར་ལ་ཨ་མི་རི་ཀའི་བར་མའི་འོས་བསྡུ་ཞེས་པ་གནང་གི་ཡོད་པ་དེ་ལ་ད་རེས་ཨ་རིའི་རྒྱལ་ནང་མ་ཟད་ཕྱི་རྒྱལ་ནས་དོ་སྣང་ཆེན་པོ་བྱུང་གི་ཡོད་པ་རེད་འདུག། དེ་དག་ག་འདྲ་ཡིན་མིན་གྱི་སྐོར་ལ་ཕྱོགས་བསྡུས་ཤིག་གསན་རོགས་གནང་། དགུན་ཉིན་11གི་6གི་ཉིན་མོར་ཨ་མི་རི་ཀའི་ནང་དུ་བར་མའི་འོས་བསྡུ་ཞེས་སྲོལ་ཡོད་པ་དེ་གནང་རྒྱུ་དེ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་དང་། མངའ་སྡེའི་སྲིད་སྐྱོང་བཅས་པའི་ས་མིག་མང་པོ་ཞིག་ལ་མི་སྣ་འདེམས་བསྐོ་ཞུ་རྒྱུའི་འོས་བསྡུ་ཡིན་པ་དང་། འོས་ཤོག་སྔ་ས་ནས་འཕང་མཁན་ནི་ཨ་རིའི་མངའ་སྡེ་ཁག་ཅིག་ཏུ་འགོ་བཙུགས་ཟིན་པ་མ་ཚད། ཨ་རིའི་མངའ་སྡེ་50ནས་ཉུང་མཐར་17ལ་མཚམས་འདིའི་བར་འོས་ཤོག་འཕང་ལ་ཡོང་མཁན་གྱི་མིའི་ཁ་གྲངས་ནི་2014འི་སྐབས་ལས་མང་ང་མངོན་གསལ་བྱུང་འདུག། ད་རེས་ཀྱི་འོས་བསྡུ་དེས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་གོང་འོག་གཉིས་སུ་སྲིད་དོན་ཚོགས་པ་གཉིས་ནས་གཅིག་ལས་གཞན་དེ་དབང་ཤུགས་ཆེ་བ་ཆགས་ཉེན་གྱི་གནས་བབ་ཡོད་པ་དང་། དེ་འདྲའི་འགྱུར་ལྡོག་སྣ་ཚོགས་ཤིག་གི་ཡོང་གཞི་ཡོད་པར་བརྟེན་ནས་ཨ་རི་བ་ཚོར་གནད་འགག་ཅན་ཞིག་ཆགས་པ་མ་ཚད། འོས་བསྡུ་འདིའི་འབྲས་བུར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན། ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་སོགས་པ་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཞིག་གི་འགོ་ཁྲིད་དང་སྲིད་དོན་པའི་དོ་སྣང་ཡོད་པ་ཞིག་ལ་གྱུར་འདུག། འོས་བསྡུ་དེ་ནས་ཨ་རིའི་མཐུན་ཕྱོགས་དང་དགྲ་བོ་བཅས་པ་ཡོངས་ཀྱིས་ཉམས་ཚོད་ལེན་འཆར་ཡོད་པ་གཙོ་དོན་གཅིག་ནི། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་དབང་གི་མ་འོངས་དང་ཁོང་གིས་དབུ་ཁྲིད་པའི་ཨ་རིའི་གཞུང་གི་ཕྱི་སྲིད་ཁག་གི་ཡུན་གནས་ཅི་འདྲར་འགྱུར་མིན་དབྱེ་ཞིབ་བྱ་འཆར་འདུག། སྲིད་འཛིན་ཊམ་གྱིས་རྒྱལ་སྤྱིའི་མཐུན་གྲོས་རིམ་པ་གཏོར་བ་དང་ཕྱི་མིའི་གཞིས་སྤོས་ལ་དམ་དྲག་གནང་པ་དང་། ཚོང་འབྲེལ་ཁག་ལ་སྒོ་ཁྲལ་འགེལ་སྲོལ་ཆེ་བ་སོགས་བྱུང་ཡོད་པས། གལ་ཏེ་འོས་བསྡུ་དེ་ཕྱོགས་འགལ་ཚོགས་པར་ཐོབ་ན། ད་ནས་ཕྱོགས་འགལ་ཚོགས་པའི་ཁ་གཏད་མི་ཡོང་སྙམ་པ་སོགས་ཡོད་པ་རེད་འདུག། ཨི་རན་ལ་ཆ་བཞག་ན་ཨ་མི་རི་ཀའི་སྲིད་འཛིན་གོང་མ་ཨོ་བྷ་མས་བཞག་པའི་རྒྱལ་སྤྱིའི་མཐུན་གྲོས་ནས་སྲིད་འཛིན་ཊམ་གྱིས་ཨ་རི་ཕྱིར་འཐེན་གནང་སྟེ། ཨི་རན་ལ་ཆད་པ་རང་འཇགས་བཏང་གནང་པས་ཨི་རན་གྱི་དཔལ་འབྱོར་ལ་དཀའ་ངལ་འཕྲད་པ་ཞིག་དང་། རྒྱལ་སྤྱིའི་ནང་ལ་ཨི་རན་ཟུར་ཕུད་བཏང་བ་ཞིག་ཡོད་པས། གལ་ཏེ་བར་མའི་འོས་བསྡུར་ཨ་རིའི་མང་གཙོ་ཚོགས་པར་རྒྱལ་ཁ་བྱུང་ན། སྲིད་འཛིན་ཊམ་གྱི་ལས་ཡུན་གཅིག་ནས་ཡོད་ཉེན་ཞིག་ལ་ཨི་རན་གྱིས་སྒུག་ཆོག་པ་ཞིག་དང་། དེ་མིན། ཨི་རན་གྱིས་འཆར་གཞི་གསར་པ་སྒྲིག་དགོས་མིན་ཨི་རན་གྱི་འགོ་ཁྲིད་ཚོས་རྟོགས་ཐབས་བྱེད་དགོས་པ་ཞིག་ལ་གྱུར་འདུག། བྱང་ཀོ་རི་ཡ་ནི་1953གྱི་ཀོ་རི་ཡའི་དམག་དེ་མཇུག་སྒྲིལ་བའི་གཞུང་འབྲེལ་ངོས་འཛིན་ཞིག་ཨ་རི་ནས་འདོད་ཀྱི་ཡོད་པ་དང་། དེ་ལྟར་ཞིག་སྲིད་འཛིན་ཊམ་གྱི་ས་ནས་རྡུལ་ཕྲན་མཚོན་ཆའི་ཐད་གྲོས་འགྲིག་གི་ཆ་རྐྱེན་ལ་ཐོབ་པའི་ཐབས་ཇུས་བཏང་སྟེ་ཡོད་པས། བར་མའི་འོས་བསྡུར་ཨ་རིའི་མང་གཙོ་ཚོགས་པར་རྒྱལ་ཁ་བྱུང་ན་བྱང་ཀོ་རི་ཡ་ལ་གྲོས་འགྲིག་རྣམས་སྲིད་འཛིན་ཊམ་གྱིས་བསྐྱུར་མི་ཡོང་སྙམ་པའི་བློ་འཚབ་ཀྱང་ཡོད་པ་རེད་འདུག། ཡུ་རོབ་ནི་ཨ་མི་རི་ཀའི་མཛའ་འབྲེལ་ཟབ་ཤོས་ཀྱི་མཐུན་ཕྱོགས་ཡིན་ཀྱང་། སྲིད་འཛིན་ཊམ་གྱིས་ཡུ་རོབ་མཉམ་འབྲེལ་དང་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་གཉིས་ཀར་བཀའ་མོལ་ཟིང་ཆེན་པོ་དེ་འདྲ་གནང་པ་དང་། ཡུ་རོབ་ཀྱི་ཚོང་ཟོག་ཁག་ལ་སྒོ་ཁྲལ་བཀལ་བ་སོགས་བྱུང་བས། ཡུ་རོབ་ཕྱོགས་ནས་ཨ་རིའི་བར་མའི་འོས་བསྡུ་དེ་ག་འདྲས་བྱུང་མིན་ལ་དོ་སྣང་ཡོད་པ་རེད་འདུག། དེ་ནས་རྒྱ་ནག་ལ་མཚོན་ན། རྒྱ་མིའི་ཚོང་ཟོག་ལ་སྒོ་ཁྲལ་བརྒྱ་ཆ་ཞིག་སྲིད་འཛིན་ཊམ་གྱིས་འདོད་འགོ་བཙུགས་གནང་པ་མ་ཚད། རྒྱ་མིས་ཨ་རིའི་ཆབ་སྲིད་ཀྱི་འོས་བསྡུའི་ནང་སྲིད་འཛིན་ཊམ་ལ་ཕམ་ཉེས་ཡོང་ཐབས་ཀྱི་ཐེ་གཏོགས་བྱས་པ་ཞིག་སྲིད་འཛིན་རང་གིས་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་མིར་ཉེས་འཛུགས་གནང་པ་སོགས་རིམ་པ་བྱུང་ཡོད་པས། ཨ་རིའི་འོས་བསྡུ་སུ་ལ་ཐོབ་མིན་ལས་ལྷག་པར་ད་ལྟ་རྒྱ་ནག་ལ་ཨ་རིའི་ཕྱོགས་ནས་རྒྱ་ནག་ལ་སྲིད་ཇུས་གང་ལྟར་ག་རེ་ཡིན་པ་དེ་གསལ་པོ་ཞིག་དགོས་པ་ཆགས་འདུག་པས། བར་མའི་འོས་བསྡུའི་གྲུབ་འབྲས་ཐོན་པའི་རྗེས་ལ་རྒྱ་ནག་ལ་ཨ་རི་ལ་གྲོས་མོལ་ཞུ་དུས་དོན་ཕན་ལྡན་པའི་རེ་བ་སོགས་ཡོད་པ་རེད་འདུག། ད་རེས་ཀྱི་ཨ་རིའི་འོས་བསྡུ་འདིའི་ནང་བོད་རིགས་ཨབ་ཏར་ཀརྨ་སིང་ཕུ་རུ་ཝལ་གྱིས་མངའ་སྡེ་ཨོ་ཧ་ཡོ་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མིར་འགྲན་རྩོད་གནང་བཞིན་པ་རེད། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། བོད་ཀྱི་ནུབ་རྒྱུད་སྐྱིད་རོང་དུ་རྒྱ་མིས་རྒྱལ་སྤྱིའི་ཚོང་འདུས་ཤིག་གཟའ་འཁོར་འདིར་སྒོ་མོ་ཕྱེ་ནས། དེ་གར་བལ་ཡུལ་དང་པ་ཀི་སི་ཐན་སོགས་པའི་ཉེ་ཁུལ་རྒྱལ་ཁག་ནས་ཚོང་པ་སླེབས་འདུག། བོད་ཀྱི་ཡར་ཀླུང་གཙང་པོར་ཀོང་པོའི་སྨན་གླིང་ཁུལ་དུ་ས་རུད་ཀྱིས་རྐྱེན་པས་ཆུ་རྫིང་འཁྱིལ་བ་ཞིག་ནས། མོན་སོག་པོ་ཆུ་བོའི་གཞུང་ལ་ཆུ་ལོག་གི་བཟོ་བྱུང་ཉེན་རྒྱ་མིས་རྒྱ་གར་ལ་སྦས་གསང་དགོས་པའི་ཉེན་བརྡ་གཟའ་འཁོར་གཉིས་ཀྱི་ནང་ལ་ཐེངས་མ་གཉིས་པ་ཞིག་བྱས་པ་གཟའ་ལྷག་པར་རྒྱ་གར་གྱི་གཞུང་ཞབས་ཀྱིས་བརྗོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐད། དམ་པ་དེས་བོད་མི་རིགས་དང་མང་གཙོའི་རིང་ལུགས། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་སླད་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པར་རྗེས་དྲན་ཞུས་ཏེ། གཟིམ་ཤག་ནང་མིར་ཐུགས་གསོ་ཡོད་ཞེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་ཞབས་ཀྱིས་གསུངས་པ་བྱུང་འདུག། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་ཞལ་པར་བརྒྱུད་བཀའ་མོལ་གནང་ཞིང་། ཚོང་འབྲེལ་དང་བྱང་ཀོ་རི་ཡའི་ཐད་བཀའ་གྲོས་དང་རིང་མིན་ཨར་ཇེན་ཊི་ནར་རྒྱལ་ཁབ་20འི་ཚོགས་ཆེན་གྱི་ཞོར་ལ་ཕན་ཚུན་ངོ་འཕྲད་གནང་རྒྱུ་སོགས་གནང་འདུག། དེའི་རྗེས་ཙམ་ལ་ཨ་མི་རི་ཀའི་བཀའ་ཤག་གི་རིམ་པའི་ཁྲིམས་སྲུང་ལྷན་ཁང་སྟེ། Justice Department་གྱི་ལས་དོན་གསར་པ་ཞིག་དབུ་བཙུགས་པ་གསལ་བསྒྲགས་གནང་སྟེ། རྒྱ་ནག་གིས་ཨ་མི་རི་ཀའི་ཐོན་སྐྱེད་ཀྱི་བློ་གྲོས་ཇག་བཅོམ་ཅི་ཆེ་བྱུང་མུས་དང་། དེའི་གསང་ཉུལ་བྱུང་མུས་ཐད་ལ་འཐབ་རྒྱུའི་ལས་དོན་འགོ་འཛུགས་གནང་སོང་བས། དེ་རིང་པེ་ཅིང་ནས་རྒྱ་ནག་གི་མགྲིན་ཚབ་པ་བརྒྱུད་དེ་དཔང་རྟགས་ཀྱི་དགོས་འདུན་བཏོན་ཏེ་སྐྱོན་བརྗོད་བྱས་འདུག། དྲ་ལམ་གྱི་བཟོ་ཚོང་ཁང་གུ་གལ་གྱི་ལས་བྱེད་སྟོང་ཕྲག་གིས་ཁ་སང་ཡུ་རོབ་དང་ཨེ་ཤ་ཡ་དེ་བཞིན་ཨ་རིའི་ས་ཐོག་བཅས་སུ་ལས་ཁུངས་སུ་རེ་ཞིག་ལས་མཚམས་བཅད་ནས་བཟོ་ཚོང་ཁང་གི་འགོ་ཁྲིད་ཚོ་ལ་ངོ་རྒོལ་བྱས་ཏེ། བཟོ་ཚོང་ཁང་གི་འགོ་ཁྲིད་ཚོས་ལས་བྱེད་བྱིངས་ལ་དབང་ཆའི་ཐུབ་ཚོད་བཤད་པ་དང་། ལས་ཁུངས་སུ་ཕོ་མོའི་ཁྱད་པར་ལ་བརྟེན་ནས་དབྱེ་འབྱེད་བྱས་པ་དང་། མི་རིགས་ཀྱི་ཁྱད་པར་ལ་བརྟེན་ནས་དབྱེ་འབྱེད་བྱས་པ་མ་ཚད། འགོ་ཁྲིད་གཙོ་གྲས་ཀྱིས་བུད་མེད་ལ་ཐུབ་ཚོད་ཀྱི་གནས་ཚུལ་བཟོ་ཚོང་ཁང་གིས་སྦས་གསང་དང་སྣང་མེད་བྱས་པར་བརྗོད་དེ་ངོ་རྒོལ་བྱུང་སོང་། པ་ཀི་སི་ཐན་དུ་ཡེ་ཤུའི་བུད་མེད་ཨ་ཤ་བི་བི་ཞུ་བས་ཁ་ཆེའི་སྟོན་པར་སྐུར་འདེབས་ཞུས་པའི་ཉེས་སྤྱོད་གཏན་འབེབས་ཀྱི་འོག 2010་ནས་དོ་དམ་བཙོན་འཇུག་དང་སྲོག་ཐོག་གཏང་རྒྱུ་བྱས་པའི་བཅད་ཁྲ་ཡོད་པ་དེར་བཅོས་བསྒྱུར་དང་བཅས་པ་ཀི་སི་ཐན་གྱི་ཆེས་མཐོའི་ཁྲིམས་ཁང་གིས་བཅད་ཁྲ་དེ་གཟའ་ལྷག་པར་ཕྱིར་འཐེན་གནང་དུས། ཁ་ཆེ་ཚོགས་སྡེ་ཁག་ཐེ་བའི་མང་པོས་ངོ་རྒོལ་བྱས་ཏེ། དེ་རིང་བུད་མེད་དེ་བཙོན་ཁང་ནས་གློད་གྲོལ་གཏང་རྒྱུ་དེར་ཕྱིར་འཐེན་བྱུང་འདུག་པ་ཀི་སི་ཐན་གྱི་སྲིད་བློན་གསར་པ་ཨིམ་རན་ཁཱན་གྱིས་ད་ལྟ་རྒྱ་ནག་ལ་འཚམས་འདྲི་དང་པོ་དེ་འགོ་བཙུགས་འདུག་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཀྱི་འཁོན་འགྲས་རང་བཞིན་གྱི་དམག་གི་བྱེད་སྒོ་ཡོངས་གནས་སྐབས་མཚམས་འཇོག་བྱས་པ་ཁ་སང་དམག་སྤྱི་ཕཱག་ཧན་ཁི་གིས་བརྗོད་འདུག་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་རིང་མིན་བྱང་ཀོ་རི་ཡར་སླེབས་འཆར་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་རིང་མིན་ལྷོ་ཀོ་རི་ཡར་འཚམས་འདྲིར་སླེབས་འཆར་ཡོད་པ་གནས་ཚུལ་འདུག་བོད་ཀྱི་དགེ་འདུན་པ་དང་བཙུན་མ་རྣམས་རྒྱ་ནག་གཞུང་དང་དམར་ཤོག་ཚོགས་པའི་ལྟ་སྤྱོད་སྤེལ་མཁན་ལ་འགྱུར་གྱི་ཡོད་པ་ཞིག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གཟའ་འཁོར་འདིར་སྙན་ཐོ་སྤེལ་འདུག་བོད་པ་ཚོས་དད་གུས་ཧ་ཅང་བཅངས་པའི་སངས་རྒྱས་པའི་ཆོས་དང་། དཀོན་མཆོག་གསུམ་ནས་དགེ་འདུན་དཀོན་མཆོག་གི་ངོ་བོར་མཆོད་བརྙན་ཞུ་ཡུལ་འཕགས་པའི་དགེ་བཙུན་ཁག་ཅིག་ལ་ཉེ་ལམ་རྒྱ་མིའི་སྲིད་བྱུས་གཞི་ཅན་གྱི་སྦྱོང་བརྡར་ལ་བསྐོངས་ནས། བོད་མི་མང་དཀྱུས་མའི་ཁྲོད་དུ་དགེ་བཙུན་ཁྱེད་ལ་དེ་དག་གིས་རྒྱ་མིའི་ལྟ་སྤྱོད་དང་སྲིད་བྱུས་དེ་དག་སྤེལ་དགོས་པ་སྲིད་བྱུས་བཏིང་ཡོད་པ་རེད་འདུག་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཅར་འདྲི་ཞུས་ཟིན་པ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེ་ཉིན་རེའི་གསར་འགྱུར་ནི་ཉིན་ལྟར་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཝ་ཤིང་ཊོན་ནས་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཡོད་པས་ལྷན་རྒྱས་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།